དེ་རིང་ཕྱི་ལོ་2026ཕྱི་ཟླ་2པའི་ཚེས་24ཉིན་གྱི་སྔ་དྲོ། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་མཁན་འདས་གསོན་གཉིས་ཀའི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། གཙོ་བོ་ད་རེས་ང་ཚོ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཐུན་མོང་ནས་ཨ་ནི་སྐུའི་གོ་སྟོན་དང་འབྲེལ་ནས་ཨ་ནི་གོ་སྟོན་གྱི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་འབྲེལ་ནས་ཨ་ནི་ད་རེས་ཚུར་ལྷན་འཛོམས་བྱུང་བའི་སྐབས་འདི་ལ་ང་ཚོ་ད་རེས་རྒྱལ་ཁབ་15ཙམ་ཅིག་ནས་ཚུར་མཉམ་འཛོམས་བྱས་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ད་སྤྱི་ལོ་1949ལོ་ལ། རྒྱ་དམར་གཞུང་གིས་ད་བོད་ལ་ཡ་ཟ་སེམས་ཀྱི་ཐོག་མ་འཆར་གཞི་བཀོད་པ་ནས་བྱས་པ་ཅིག་གི་ཐོག་མ་ཨ་ནི་ཕྱི་ལོ་1959ལོ་ལ་དངོས་སུ་བཙན་འཛུལ་བྱས་པ་རེད། དེའི་རྗེས་ལ་ཡ་ཕྱི་ལོ་1966ནས་76བར་དུ་ད་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་དགོན་པ་གཏོར་བཤིག་བཏང་ཡ་དང་ང་ཚོ་བོད་མི་མང་པོ་ཅིག་དམར་གསོད་བཏང་ཡ་དང་ངལ་རྩོལ་བསྒྱུར་བཀོད་བཏང་ཡ་རེད། དེ་འདྲས་ཀྱི་མང་པོ་ཅིག་ལ་ཡ་སྐུ་སྲོག་ཤོར་ཡོད་རེད། ད་དེའི་རྗེས་ལ་ཆ་བཞག་པ་ཡིན་ནའི་དཔེར་ན་ཕྱི་ལོ་1987ནས་མི་རབས་གསར་པའི་ཨ་ནི་བཙན་རྒོལ་རྒྱལ་སྐྱོབ་ཀྱི་འཐབ་རྩོད་ཀྱི་ལས་འགུལ་འགོ་བཙུགས་པ་རེད། 2008ནས་ས་བྱི་ཞི་རྒོལ་ཆེན་མོའི་རང་ལུས་མེར་སྲེག་གི་ལས་འགུལ་འགོ་བཙུགས་པ་རེད། དེ་འདྲའི་སྐབས་ལ་ད་ང་ཚོས་མདོར་བསྡུས་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཨ་ནི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཨ་ནི་ལུས་སྲོག་ལོངས་སྤྱོད་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ད་ང་ཚོ་1200000ཙམ་ཅིག་སྐུ་སྲོག་ཤོར་ཡོད་རེད། སྐུ་སྲོག་ཤོར་བ་དེ་ཨ་ནི་དམར་གསོད་བཏང་པ་ས་སྦས་བཏང་པ་ཨ་ནི་རང་ཤི་རྒྱག་དགོས་ཆགས་པ། ཨ་ནི་དཀའ་ངལ་སྡུག་སྦྱོང་འོག་ལ་ཡ་ཨ་ནི་སྐུ་སྲོག་གྲོངས་པ་ལ་སོགས་པ་རྣམ་གྲངས་མང་པོའི་ཐོག་ནས་ཨ་ནི་བོད་མི་དཔའ་བོ་དཔའ་མོ་མང་པོ་ཅིག་སྐུ་སྲོག་གྲོངས་པ་ཡིན་ཙང་དེ་ཚོའི་ཆེད་དུ་ཨ་ནི་ད་རེས་ང་ཚོ་གཙོ་བོ་མཆོད་འབུལ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་ཚེ་རབས་རྗེས་འཛིན་གྱི་བསྔོ་སྨོན་ཞུ་ཡ་ལ་སོགས་པ་གཙོ་བོ་གནད་འགག་དེ་ཆགས་བསྡད་ཡོད་རེད། རྒན་ལགས་ད་ཅིག་ང་རང་ཚོ་དེང་སང་ད་ཉག་ཕྲ་བའི་དུས་ཚོད་འདི་ནང་ལོགས་ལ་ཡ་ད་བོད་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་གནང་མཁན་ཚོར་ད་རིམ་པས་རིམ་པས་འདུག་རྫོགས་འགྲོ་གི་ཡོད་དུས་ད་ང་ཚོ་ཅིག་མང་ཚོགས་ངོས་ནས་སེམས་ལ་བཞག་དགོས་གཙོ་བོ་ག་འདྲ་ཞིག་དགོངས་ཀྱི་ཡོད་ན། ད་གལ་ཆེ་ཤོས་དེ་ང་ཚོ་སོ་སོ་བོད་པ་ཅིག་ཡིན་པ་ཡིན་ན་ཨ་ནི་བོད་པ་ཅིག་ཡིན་པའི་སོ་སོ་ལ་ཡ་ལས་འགན་རེ་རེ་ཡོད་རེད། དེ་ཡིན་དུས་གཙོ་བོ་དེ་ང་ཚོ་བོད་མི་རིགས་ཅིག་ཡིན་པའི་གཞུག་ལ་ཡ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། གཙོ་བོ་དེ་ཆོས་དང་རིག་གཞུང་སྐད་དང་ཡི་གེ་ཨ་ནི་མི་རིགས་ཀྱི་ད་ང་ཚོ་རང་དབང་ཤོར་རེ་རྒྱལ་ང་ཚོ་མི་ཁ་སོར་ད་ཆགས་པ་ནས་ཆགས་ཡོང་དུས་རང་དབང་སླར་གསོ་བྱེད་ཡ་ལ་སོགས་པ་དེ་ཚོ་ལ་ཡ་ང་ཚོས་མི་རབས་རྒན་པས་མི་རབས་གཞོན་པ་ལ་ཡ་ད་རྩིས་སྤྲོད་ལས་འགན་རྩིས་སྤྲོད་བྱེད་ཀྱི་ཡོད་རེད། རྩིས་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པས་ད་དེ་ཚོ་ཚོ་ལ་ང་ཚོ་མི་རབས་རྗེས་མ་ཚོས་ལས་འགན་དེ་ཚོ་ཡ་སོ་སོའི་ཕྲག་པ་ལ་ལེན་བྱས་སྒྲུབ་དགོས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སེམས་བཞག་དགོས་ཡ་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད། ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་བཀའ་གསུང་ཅི་སྒྲུབ་དེ་དངོས་གནས་བོད་མི་ཡོངས་ཀྱི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ད་ང་ཚོ་དངོས་གནས་བོད་དུ་མི་རུང་བའི་ལས་འགན་ཅིག་རེད་ཤག། ད་དེ་རེད། དེ་ད་ང་ཚོ་གི་ད་མི་ཐོག་དེ་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་མི་ཐོག་གཉིས་པའི་ལས་ཀ་བྱས་པ་རེད། དཔེར་ན་ངའི་ཕ་མའི་དུས་ལ་ཡ་བོད་རང་བཙན་ཤོར་བ་རེད་བ། ད་ངའི་དུས་ལ་ཡ་སྐད་འབོད་རྒྱབ་བྱས་ལས་འགུལ་བརྩམས་པ་རེད། 1987 88ལ་ཡ་ང་དེ་དུས་ལོ་24ཡིན། ད་ད་ལྟ་ང་ལོ་60སླེབས་ཚར་རེད། ད་ཡིན་ནའི་ལས་ངའི་སྤུ་གུ་ད་ལྟ་ད་ལས་ཀ་བྱེད་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་ནང་ལས་ཀ་བྱེད་དགོས་རེད། ག་ས་ག་ལ་ལས་ཀ་བྱེད་དགོས་རེད། བྱས་ཙང་ང་ཚོ་འདས་པའི་ལོ་རྒྱུས་དེ་ཚོ་དང་གནས་ཚུལ་དེ་ཚོ་མ་འོངས་མི་རབས་ལ་ཡ་ཅིག་ངོ་སྤྲོད་བྱས་ཏེ་གནད་འགག་ཆེན་པོ་རེད་ཤག། ཕྱོགས་གཅིག་ནས་ང་ཚོ་མཆོད་འབུལ་སྨོན་ལམ་བྱས་ཏེ་59ནས་བྱས་བྱས་2008བར་དུ་བོད་མི་འབུམ་གཅིག་དང་ས་ག་ཚོད་ལ་12000ཙམ་ཞིག་འདས་གྲོངས་ཕྱིན་པ་དེ་གས་ཀྱི་ཆེད་དུ་སྨོན་ལམ་བསྔོ་བ་སྨོན་ལམ་ཞུ་ཡ་གཅིག། ད་ག་ནང་བཞིན་སྐུ་འཚོ་ཞིང་བཞུགས་པའི་ཨ་ནི་ད་ལྟ་བཙོན་ཁང་ནང་བསྡད་བསྡད་མཁན་རེད། ད་ག་ནང་བཞིན་རྒྱ་ནག་གི་ད་ཅིག་བཙན་དབང་འོག་ལ་གནས་བསྡད་མཁན་དེ་ཚོ་ལ་ཡང་ཨ་ནི་བསྔོ་བ་སྨོན་ལམ་ཞུ་ཡ་དེ། དེ་དང་མཉམ་དུ་ད་གཞོན་སྐྱེས་ཚོ་གིས་ཨ་ནི་མཇུག་བསྐྱང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གསལ་པོ་ཞིག་ལ་ཆགས་བསྡད་ཡོད་རེད་བ། དེ་མེད་པ་ཡིན་ན་ཨ་ནི་ང་ཚོ་དེ་ཁོང་ཚོ་མི་རབས་རྒན་པ་རེད། ད་ང་ཚོ་དུས་རབས་21གི་མི་ཡིན། ཇུས་གཏོགས་མི་འདུག་ཟེར་མཁན་བཟོ་འདྲ་བྱས་བཞག་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་བ། བྱས་ཙང་ང་ཚོས་ཅིག་ག་ཚོད་རེད། བརྟན་བཞུགས་དེ་ཕུལ་བའི་དམ་བཅའི་ནང་ལོགས་ནས་ང་ཚོས་ཅིག་འཐབ་རྩོད་རེད། ཆོས་དང་རིག་གཞུང་རེད། ད་ག་ནང་བཞིན་ཅིག་བོད་ཀྱི་ངོ་བོ་རེད། དེ་ཚོ་མི་རབས་རྗེས་མ་ཚོ་ལ་ཕར་ཨ་ནི་བརྒྱུད་སྤྲོད་བྱེད་ཐུབ་ཡ་དེ་ང་ཚོའི་དམ་བཅའི་ནང་ལ་ཡོད་རེད། གལ་སྲིད་སྐུ་མདུན་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ང་ཚོ་དེ་གསོལ་འདེབས་ཀྱི་དམ་བཅའི་ནང་ལ་ད་ག་རང་ཡོད་རེད། ང་། རྒན་ལགས་མཐའ་མ་དེ་ཡིན། དེ་རིང་འགྲོ་བ་ཡིན་ན་ད་ཅིག་ཆབ་སྲིད་བཙོན་ཟུར་ཚོ་ངོས་ནས་མཆོད་འབུལ་སྨོན་ལམ་འདུག་ཚོགས་གནང་གི་ཡོད་རེད། ད་ཆབ་སྲིད་བཙོན་ཟུར་ཚོ་ཁོང་རྣམ་པ་གི་མངོན་འདོད་དང་མ་སོང་ན་གཙོ་བོ་ག་འདྲ་ཅིག་ཡིན་ན། ད་མངོན་འདོད་གལ་ཆེ་ཤོས་དེ་རང་དབང་བསྐྱར་གསོ་ཡོང་ཡ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་རང་གི་རྒྱལ་ཁབ་ལ་ཡ་ཞབས་སོར་འཁོད་ནས་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་ད་མངོན་འདོད་ཆེ་ཤོས་རེད། ད་བོད་ནང་ནས་རེ་སྨོན་དེ་གནང་གི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་པ་ཚོས་ད་མངོན་འདོད་གཅིག་མཚུངས་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་མངོན་འདོད་སྒྲུབ་ཡ་ལ་གཞིས་བྱེས་ལྷན་འཛོམས་ཀྱི་ཐོག་ནས་ཚང་མ་ལོག་གིས་ཨ་ནི་འབད་བརྩོན་མཉམ་རུབ་བྱེད་དགོས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ག་རེ་གལ་ཆེན་པོ་རེད་ཟེར་ན། ད་ང་ཚོ་ཕྱིས་སུ་ལྷག་བསྡད་པ་དེ་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཅི་གསུང་སྒྲུབ་ཡ་དང་ཨ་ནི་མཐུན་སྒྲིལ་བྱེད་ཡ་རེད། ད་ག་ནང་བཞིན་པའི་ད་དམ་བཅའ་བཞག་པའི་ནང་བཞིན་གྱི་ང་ཚོ་རྡོག་རྩ་གཅིག་སྒྲིལ་ནས་ང་རང་ཚོའི་བོད་དོན་བདེན་མཐའ་ཡུལ་དུ་གསལ་ཡག་གི་ཆེད་དུ་ཨ་ནི་སྨོན་ལམ་རྒྱག་དགོས་རེད་ལ། ལག་ལེན་ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་བསྟར་ཡག་གི་དེ་འདྲ་གི་ད་དེ་རིང་གི་དངོས་གནས་ད་སྦྱོར་དངོས་མཇུག་གསུམ་གྱི་ད་འདོད་པ་ཚིམ་པ་མི་ཚང་མས་དེ་འདྲ་བྱུང་སོང་། འོ་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། ད་སྔོན་མ་ང་ཚོ་བོད་ལ་སྐད་རྒྱབ་དུས་ཙམ་ད་ག་རང་རེད། བོད་རང་བཙན་ཡིན། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་ཡོད། ང་ཚོ་བོད་ཀྱི་དབུ་ཁྲིད་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན། ང་ཚོ་གི་རྩ་དོན་འབོད་ཚིག་དེ་གསུམ་ཟེར་བྱས་ད་བོད་རང་བཙན་ཡིན། རྒྱ་མི་བོད་ལ་ལོག་ཡོད། ང་ཚོ་བོད་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན། འོ་དེ་རེད། ཚང་མ་ལོག་གི་མངོན་འདོད་དེ་བོད་རང་དབང་ཐོབ་ཡ་ཆེད་དུ་རེད། རེད་བ། དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། དེའི་ཆེད་དུ་ཨ་ནི་བཙོན་ཁང་ལ་ཚུད་པ་རེད། ལྷག་པར་དུ་གལ་ཆེ་ཤོས་དེ་ང་ཚོའི་འཐབ་རྩོད་ཀྱི་བྱས་པ་རེད། ཡིན་ན་ད་ལྟ་འཐབ་རྩོད་ཀྱི་མཇུག་རྫོགས་ཡོད་མ་རེད་ལ། འཐབ་རྩོད་དེ་གི་རྒྱལ་ཁ་ཐོབ་ཡོད་མ་རེད། བྱས་ཙང་མཇུག་བསྐྱང་དགོས་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ངའི་སེམས་ནང་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐྱོ་བ་དེ་སྐྱོ་བ་དེ། བུ་ཆུང་དུས་ཤི་ཁ་ལ་ཞབས་སུ་ཁུར། བོད་མི་མང་ཚང་མ་ལ་ང་ཚོ་ནང་བཞིན་སྐལ་བ་བཟང་པོ་དེ་འདྲ་ཅིག་ཐོབ་ཡག་གི་རེ་བ་ཡོད། ཡ་ཡ།